ད་མི་ག་ཚོད་འདུག་ད། སྒྲིག་ལམ་ཡག་པོ་བྱེད་ཨ། རྒན་ལགས་ལ་ཡག་པོ། ཅི་ལས་ཡང་མི་འདུག་ཨ་མ། ཨ་མ་ལིག་ར་འདུག་ཏུ་རེད་ཤི། ཚང་མ་ལ་good morning། དེ་རིང་གཟའ་ཉི་མ་རེད་ཡ། ཨ་ནི་ད་ནི་ཞོགས་ཀས་ཆུ་ཚོད་3་ཕྱེད་ཀ་ཅིག་ལངས་སོང་ཨ་རེད་ཡ། ལབ་པ། ཁ་ཆེ་ས། ཨ་མ་དྲན་གྱི་འདུག་ཨ་མ་མགྱོགས་པོ་སླེབས་ལོ། ང་ཚོ་གི་བི་ཌིའོ་འདི་སྟོན་པ་པི་ཀི་མཐོང་ར་ཡིན་ཅིང་ཨ་མ་དྲན་གྱི་འདུག་ཅིང་། ཨ་མ་མགྱོགས་པོ་སླེབས་ལོ་རེད་ལ། མོ་རང་པེ་ཆེ། རེད་ག་རེ་སྟོན་གྱི་ཡོད་པ། ཨ་དེ་མོ་ལངས་ཏེ། ལབ་པ་ལ། ཨོ་དེ་ཧ་སི་རི་ཡལ་ཚུར་ཤོག་དེ། སི་རི་ཡལ་འགྲིག་ས་རེད་པ་ལ། Good morning བྱས་པ་ལ། ཨ་ཅེ་ནི་ལངས། ཨ་ཕ་good morning རེད་པ་ན་གུ་མ་རེད་ད་དང་ཞོགས་ཀས་རེད་པ་ལ། ཡག་ཤོས་ཟེར་བ། ཨོ་ཁེ། ཞོགས་པ་བདེ་ལེགས། ཨེ་ཡ། འོ་ཅི་ཅི་ཞོགས་པ་བདེ་ལེགས། ཡ་ཅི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 ་ན་ན། ད་ད་མོ་རེ་ཡང་ཁྲིད་གན་ག་ཡ་ཟ་ཡི་འདུག་ནོ་ར། དཔེ་ཡག་པོ་ཟ་ཡི་འདུག་ད་མོ་ནོ་ར། ངེད་ཀྱི་སེམས་པ་ལ་ད་མོ་དཔེ་ཡག་ག་བཏང་ཡ་བྱས་ཟེར་ག་ལ། དེ་ནས་ཟ་ནམ་ཡོས་ཁག་པོ་ར་ད། ད་ད་རེ་ཡང་དང་པོ་ད། ཨ་ཅེ་ན་ཐང་ཆེ་ཟེར། ཆེ་མ་ཟེར། ཐང་ཆེ་ཟེར་བ་ཐང་ཆེ་ད་ཆེ། ཨ་ཕའི་ཐང་ཆེ་དེ་མ་སེ་གལ་བཏང་འགྲོ་ར་བ། འདི་ཤི་ནི་ར་ས་དེ་ཨ་ལུ་པོ་རི་དེ་སྙེ་མ་ཟ་ངན་འཕྲོ་དུ་ཡོད་ར་དེ་ཡ་ད་འགྲོ་པ་བཏང་ཚོ་ཁ་ལག་ཚར། དེ་མོ་དེ་འདྲ་ཡག་པོ་ཟ་ཡི་འདུག་ཁྱེད་འདི་ནས་ནམ་རྒྱུན་ཟ་ཡག་པོ་ཁག་པོ་རེད་ད་ཤེས། ཞིམ་པ་ལ་ཁོང་ཚོ་ཞིག་ཁོ་གཉིས་ད་པུ་རི་འདྲ་བོ་ཟ་གི། སྐད་ཆ་ཉན་འདུག་ཨ་ལུ། འདི་ན་རེད་ཡ་པུ་རི་ཞིམ་པོ་དེ། འདུག་ད་ཡོད་ཞིམ་པོ། གཅིག་བྱས། ཅམ་གཅིག་གཉིས། གསུམ། བཞི། ལྔ། བདུན། བརྒྱད། དགུ། སྐྲ་དང་རང་ཉིད་སྐྲ་གཅིག་པ་གཅིག་རྐྱང་བཟོ་ཤེས། ཨ་ཅེ་ནི་ན་ཟེར་ཡིན་ཅེ་རང་སྐྲ་རྒྱབ་ཚོ། ཨ་ལ་སུ་མ་ཟེར་ཟེར། འགྲོ་ཨོ་ཊོ་ནང་འགྲོ་ད་ང་ཚོ། ཨ་ཅེ་ནི་ན་ཨ་གཅིག་པ་རེད། ཨེ་ཆེ། ཨ་ནི་ཡག་པོ་ད། སྐྱིད་པོ་དེ། འདི་སྐྱིད་པོ་ཨོ་ཊོ་དེ། དེ་རིང་གཟའ་ཉི་མ་ར། ཨ་ནི་སང་ཉིན་གཟའ་ཟླ་བ་ནི། སང་ཉིན་གཟའ་ཟླ་བ་ནི་ཁོ་གཉིས་སློབ་གྲྭ་འགོ་བཙུགས་གོ་རེད་ཡ། འོ་ནི་ཁོ་གཉིས་ཧང་གོ་ཉོ་བ་འགྲོ་དེ། འོ་དེ་རིང་སྐར་མ་20་ཙམ་ཅིག་འདུག་བ་ར་ཤོར་རུ་ཅིག་འོ་དེ་ཉོ་བ་ཁྲིད་པ། དེའུ་དེ་བ། ང་ཨ་ཅེ་ནི་ཤི་གློག་པར་ཡ་དེ་གཅིག་པ་གཅིག་པ་གཅིག་པ་གོ། ཨོ་གློག་པར་མཇལ་མྱོང་བ་ད་སང་ཉིན་སློབ་གྲྭ་འགྲོ་གོ་ར། འོ་དེ་ག་ཅིག་ཧང་གོ་མྱོང་ལོ། དེ་9། རེད་ཡ། ཚེ་ཤི་ད། ཏག་ཏག་དེ། ཏག་ཏག་དེ་བ། ཨ་ལེ། ཏག་ཏག་དེ་ལ་མི་འདུག་ཆེ་རེད་དེ། ཁ་ཚིར་ངས་མོ་ལ་དེ་ཡ། ཧང་གོ་གློག་པར་ཡ་ཉོ་གོ་ལ་དེ་ཡ། ད་ན་མོ་མཐོང་ས་དེ། རིང་ཡ་མཉམ་གྱི་ཤོ་ལེན་ད། ཧང་གོ་དེའུ་དེ། ཧང་གོ་ག་སེ། ཧང་གོ་དེ་ག་སེ། ཨོ་ཁེ། ཏག་ཏག་ཅིག་དེ། ཨིན་ཇི་དེ་བ། ཨོ། དེ་རེ་གི་ད་ཧང་གོ་བོ་ནི་རྒྱ་ས་སེ་ས་ས། ནི་ད་རེ་ཡ་གཉིས་ཀ་ཧང་གོ་འགྲོ་འགྲོ་ཉར་ར། ལ་བ། ག་སེ་ད་ཧང་གོ་ག་སེ། སུ་ལས་དེ། ཤ་པ་ལི་གཉིས་དགོས། དེ། ཤ་པ་ལི་གཉིས་དགོས། ཤ་པ་ལི་ཨུ་ནེར་རྫུན་མ་རེད། ཨུ་ནེར་ཨུ་ནེར། ཨོ་གོ་གོ་ང་ཁྱེར་གི། རེད་ཡང་། མིག་པུ་རེད། དང་པོ་དེ། རེད་ཡང་། དང་པོ་དེ། མིག་སྐྲངས་ཏེ། དེ། བེད་གཉིས་ཤོར་བཏང་སོང་། དེ་གི་ཕེ་ནེ་སུ་ལེ་ཉུང་ཁ་ལ་ས་ནི། ཁོ་གཉིས་ལ་གི་ནེབ་ཏག་ཆེན་པོ་ཆུ་ཚོད་2་པ་ལ་ཡ། ཁོ་གཉིས་དང་ང་ར་དེ་ཏག་ཆེན་ང་ར་བེད་གཉིས་ཤོར་ནི་ཡ། འོ་ནི་འོ་རེ་ཆུ་ཚོད་4་པ་ཞིག་ཆགས་སོང་ས། དེ་ནས་ཨ་མ་ཡང་ལང་ཀ་ལས་བཟང་ཟེར་ཡ། བཀྲ་ཤིས་བདེ་ལེགས་ད། ཡ་མོ་དང་མོ་དང་སྐྲངས་འདུག་དེ། ཡ་ཨོ་ཁེ་ད་གོམ་པ་ག་རེ་རྒྱབ་ཡ། དེ་རིང་གཟའ་ཉི་མ་ར་མི་ཡོད་མང་ལེ་དེ། ཕ་གི་སུ་རེད་ཟེར། རྨོ་མོ་དང་ཨ་ཅེ་འདི་ན་ཕ་གི། གཏོང་ཟེར། ལགས་སོ་དེ། ཨ་ཅེ་ནུ་ན་དང་རྨོ་མོ་ལགས་སོ་དེ། ཀ་མ་བཟོས་ཏེ། ཨ་ཁུ་ག་དེ་ཨོ་མ། ད་ལྟ་མི་ག་ཚོད་རུག་ད། ཡ་ནུ་ན་བའི། འགྲོ་སྟེ་གོ་ཚ། ད་རེ་ཡིན་འགྲོ་པ། ཆོག་ཟེར་ལ་ཐོང་ཡ་ཟེར་གོ་ཚ། ཧུ་སི་ན་ཏེ་ར་ཏོ་པ་ད་ཁྲབ་ད། ཧུ་སི་ན་ཏེ་ར་ཏོ་པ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 ། ངས་ཇོ་ལན་ད། ཧུ་སི་ན་ཏེ་ར། ཡ། ཇོ་ལན་པེ་ཤབ་དུ། ཇོ་ལན་པེ་ཤབ་ལ་སྟེ། སུ་ལེས། ཨ་ཕ་ལེས་ད། ཁོང་ལ་བའི་ཆེ། བའི་བའི། ཅི་ཅི་བའི་བའི། སློབ་སྦྱོང་ཡག་པོ་བྱེད་ཨ། སྒྲིག་ལམ་ཡག་པོ་བྱེད་ཨ། རྒན་ལགས་ལ་ཡག་པོ་གུས་ཞབས་ཞུས་ཨ། འོ་ཡ་ཅི་ཅི་ཅི་བྱེད་ན། ད་རང་སློབ་གྲྭ་སྐྱེལ་སླེབས་ཡོད་ནང་ལ་ཡོད། ད་ཁ་སང་ངས་ལ་ར་ད་རང་ཚོ་རྒྱ་གར་འགྲོ་ནི་ང་ཚོ་བོད་པ་སློབ་གྲྭ་འགྲོ་ཡ་རེད་ལ་ར་ཡ། ནས་ཁ་སང་ལ་དེ་ཡོད་རེད་ཡ། ད་ང་ཚོ་བོད་པ་སློབ་གྲྭ་ག་དུས་འགྲོ་ཡ་ལ་ཡོད། མོ་ད་ཁ་སང་དཔེ་ཨེག་སའི་ཊེཌ་བྱས་དེར། མོ་སྤྱིར་བཏང་ནས་བོད་སློབ་གྲྭ་འགྲོ་ཡ་དཔེ་དགའ་བོ་ཞིག་རེད་ནོ་ཡ་ཡོད། ཨ་ནི་ནོ་ཡ་དགའ་བོ་ཞིག་ར་མཉམ་དུ་རེད་ཡ་དཔེ་ནི་མོ་རང་མོ་ར་ཅིག་ཡོད་ཨ། འགྲོ་མཁན་འགྲོ་ཡ་ཅིག་ཡོད། ཨོན་བྱས་ཅོ། ཨ་ནི་ཞོགས་ཀས་དང་པོ་དེ་ལ་ང་ཕ་སློབ་གྲྭ་ལ་དེ་ཕིས་སྤྲད་འགྲོ་ཡིན་པ། ཟླ་གསུམ་གཅིག་པུ་རང་བསྡད་ར་ཁོ་གཉིས་ཡོད། ཨོན་བྱས་ནི་ཨེཌ་མི་ཤན་ཕོམ་དུ་ཁྱེད་ཀོ་ཅིག་རྒྱང་མི་འདུག་ཡོད། ཨ་ནི་ཁ་ཐུག་ཕིས་སྤྲད་ཨ་ནི་ཁ་ཐུག་སློབ་གྲྭ་བཏང་འགྲིག་འདུག་ཡོད། ང་ཞོགས་ཀས་ཡར་འགྲོ་ཕིས་སྤྲད་དེ་ནི་ཚུར་སླེབས་ཨ་ནི་ཁོ་གཉིས་ཨ་ནི་ཕ་ཁྲིད་རན་པ་སློབ་གྲྭ་ལ་ཡོད། ཚང་མ་དཔེ་ཡག་པོ་བྱུང་སོང་ཡ། ཨ་ནི་དགེ་རྒན་དེ་ཚོ་ཚང་མ་དཔེ་ཝེལ་ཀམ་མིང་འདུག་ར། ཁོ་གཉིས་ངས་ནི་མིང་ཤེས་ཀྱི་འདུག་ཡ། དགེ་རྒན་དེ་ཚོ་ཡ་ནོ་ཡ་དེ་རེད་ཡ་ན་ནི་ཡོད། ཨ་ནི་ཁོ་གཉིས་དཔེ་དགའ་ཏོག་འགྲོ་སོང་ཡ་སློབ་གྲྭ་ལ་ཡོད། ཨ་ནི་ད་ཁ་སང་རྒྱ་གར་སླེབས་སོང་པ་ཨ་མ་གིས་ད་ནི་བརྙན་སྐོར་ཕིས་དང་སྒྲིག་ཆས་དང་གང་ས་གྲ་སྒྲིག་ཤག་ཤག་དང་ད་ནང་མི་བོད་སྐད་ད་རྒྱ་སྐོར་དང་དེ་ཅིག་བོད་ཡིག་འགྲོ་ཁྲིད་ཤེས་ན་ཡག་པོ་དང་མཉམ་དུ་ཡོད། འོང་ཅིག་ང་བོད་པ་སློབ་གྲྭ་བཏང་མཁན་དཔེ་འགྲོ་ས་ཡ། ཨ་ནི་མཉམ་དུ་ར་འདི་ལབ་སོང་ས་ཁ་སང་འདི་ངའི་བི་ཌིའོ་དེ་ལ་ང་ལ་ཀོ་མེན་ཊི་ཁ་ཤས་ཤིག་སླེབས་འདུག་ར། འདི་སྤུ་གུ་མཉམ་དུ་ཊེ་རེ་ཝལ་བྱེད་ཟིན་པ་ཡོད། ཊིབ་སི་དང་ནི་ག་རེ་ཡོད་ལ་ནི་རྟག་པར་ལྟ་གི་སོང་མཚམས་མཚམས་འདི་ཧོབ་ཏུ་མེད་ནི་ཅེག་འགྲོ་བྱེད་ཀྱི་ཚོད་རེད། ནི་ཕ་མ་གཉིས་ཀ་མཉམ་དུ་མེད་ན་ཕ་མ་གཞན་པ་འདི་ག་ཅིག་ཡོད། ད་ངས་མཉམ་འགྲོ་གི་ན་སོ་སོ་ཨ་ཕ་མཉམ་འགྲོ་ན་འགྲིག་གི་ཡོད་ལོ། ཨེ་འགྲོ་ཅིག་ཨ་མ་སའིཌ་ནས་ཨེ་འགྲོ་ཡི་གེ་འགྲོ་ཕོམ་འགྲོ་ཅིག་རྒྱང་འོ་ཟེར་རོ། སྤུ་གུ་གཉིས་ཀ་སོ་སོ་ཨ་ཕ་མཉམ་འགྲོ་ན་འགྲིག་གི་ཡོད་ལ་ནི་གང་ཚ་ཡི་གེ་གང་ཚ་ནོར་འཁྲུལ་ཆེ་ཚང་མ་བྱེད་མ་ང་ད་ཡོད། ང་ད་ཨེ་འདྲ་གི་ཅེག་བྱེད་མ་སོང་ཡོད། ཨ་ནི་ཡང་just in case གི་ཚེ་ཡང་རང་ཚོ་ཕ་མ་གཅིག་གཅིག་པུ་གཅིག་གི་སྤུ་གུ་གཉིས་འགྲོ་གི་ན་ཨེ་འདྲ་དེ་ག་just to be safe འགྲོ་ཅིག་ཨ་ནི་ནོར་འཁྲུལ་བྱས་དོ། འོང་ལ་བྱས་ན་ཡག་པོ་འདུག་བསམ་གི་འདུག་ར། ཨ་ནི་གཉིས་པ་དེ་ལ་གལ་སྲིད་སྤུ་གུ་དེ་ཆུང་ཆུང་རེ་བྱས་ན་ཡོད། ང་གཉིས་མ་ནོ་ཡ་དེར་ཡང་ཐེངས་མ་དང་པོ་འགྲོ་སོང་པ་ང་གཉིས་ཀྱིས་ག་རེ་ནོར་འཁྲུལ་བྱས་ལབ་ན་དུག་ལོག་ཞེ་དྲག་མང་པོ་འཁྱེར་མེད་ང་གཉིས་ཀྱིས་ཡོ། ཁོ་གཉིས་ག་ལ་བར་ཁ་ལག་འགྲོ་ས་དུག་ལོག་ཚོ་ཅག་གཅིན་པ་ཌའི་པར་དེ་ཚོ་གང་འགྲོ་བྱེད་འགྲོ་བྱེད་ནས་དུག་ལོག་དེ་ཚོ་ཉུང་ཉུང་བྱས་ཡོད། ཨ་ནི་གནམ་གྲུ་ནང་དེ་ཚོ་གྲང་མོ་ཡོ། འོང་དེ་གིས་དེ་ཞིག་དུག་ལོག་མང་པོ་འཁྱེར་ན་བསམ་གྱི་འདུག་ར། ཕ་མ་གསར་པ་འགྲོ་གལ་སྲིད་ཐེངས་མ་དང་པོ་འདི་ཊེ་རེ་ཝལ་བྱེད་ཀྱི་ཡོད་ན་ང་རང་གི་ཨེགས་པི་རི་ཡན་སི་ལབ་ཀྱི་ཡོད་ར། ཐེངས་མ་དང་པོ་ང་རང་ཊེ་རེ་ཝལ་བྱེད་ར་ང་ལ་དཔེ་མང་ཤས་ག་རེ་ཐུག་སོང་ལབ་ཡོད། ཌའི་རེག་ཕ་ལའིཊ་བྱས་ཏེ་དཔེ་ཕན་ཐོགས་སོང་ང་ཡོད། ང་ཚོ་དགོང་དག་ཕ་ལའིཊ་ར་ཨ་ནི་གནམ་གྲུ་ནང་མ་འཛུལ་སྔོན་ཁོ་རང་ངས་ཁོ་གཉིས་ཁ་ལག་སྤྲད་ཡིན་པ། ཁ་ལག་ཡག་ཐག་ཆོད་ཟ་ཟེར་ཡ། ཨ་ནི་གནམ་གྲུ་ནང་འཛུལ་ད་ནི་ཞུ་ཁ་ལག་རིགས་ཟ་འོང་མི་འདུག་ཌའི་རེག་ཉལ་ཟ་འོང་ཡོད། ད་ང་ཚོ་ཨབ་སི་ཊེཊ་བསྡད་གོ་ར། ད་ཨབ་སི་ཊེཊ་ནས་JFK བར་ཌི་པེན་ཌི་ར་ཊེ་ཕིག་ག་ལ། ཁ་ཚིག་ང་ཚོ་འགྲོ་སོང་ཆུ་ཚོད་3་མ་ཟིན་འགོར་སོང་ར་ཡ། ང་ག་རེ་བྱེད་ཀྱི་ལ་ཁོ་གཉིས་ཌའི་པར་ད་གྱོན་གོ་མ་རེད་ད། ཡ་ང་ཌའི་པར་འཁྱེར་འགྲོ་གི་ཡོད། ལམ་ཁ་ལ་ཊེ་ཕིག་ལ་དཔེ་ཁར་བསྡད་གོ་ལ་གལ་སྲིད་སྤུ་གུ་གཉིས་ཀ་གལ་སྲིད་གཅིན་པ་ཡོད་ལབ་ན་ག་ལ་འགྲོ་གོ་རེད་ད། འགྲོ་ས་ཡོད་མ་རེད་ཡ། འདི་བྱས་ནས་ཌའི་པར་གྱོན། གཅིན་པ་བཏང་བཅུག་གི་ཡོད། གཅིན་པ་བཏང་ས་བྱས་ནས་ཌའི་པར་དེ་རང་ཅག་པི་རྡོག་རྡོག་བཟོས་ནས་རྗེས་ལ་ག་བེ་ཇི་གཡུག་ཤེས་ཀྱི་ཡོད། འོང་དེ་ཡག་པོ་དཔེ་འདུག་ར། ཨ་ནི་སི་ནེག་སི་ཡིན་གཅིག་མིན་གཅིག་འཁྱེར་དགོས་འདུག་འོང་དེ་སི་ནེག་སི་ལས་སླ་པོ་འདུག་འཁྱེར་ཡ་ཡ་མ་འཁྱེར་ཡ་བྱས་གྲོད་ཁོག་ཡག་པོ་རྒྱག་ཡོད། འོང་དེ་འཁྱེར་ན་ཡག་པོ་བསམ་གྱི་འདུག་ར། འོང་དེ་རོ་རེད་ད་ལྟ་སོ་ཕར་ཡོད། ཨ་ནི་ད་ལྟ་ཁོ་གཉིས་སློབ་གྲྭ་ཚར་ཡོད་ར། ཨ་ནི་ཁོ་ཡང་ལེན་ག་འགྲོ་ཁོ་གཉིས་ལ་ཡ། ཨ་ནི་འདི་ཏིས་སྟོན་བ་བི་ཌི་ཡོ་ར། ཨོ་རེད་དེང་གི་སློབ་གྲྭ་ལེན་ག་འགྲོ་སོང་པ་ཡོ། ནོ་ཡན་ད་དགའ་ཐག་ཆོད་འདུག་ར་སློབ་གྲྭ་ལ་ཡོ། རིང་ཡང་ངུ་དེ་འདུག་ར་སློབ་གྲྭ་ལ། ཨ་ནི་རྒན་ལགས་ཀྱིས་ཨེ་ལ་ས་ཨ་ཕ་མ་དྲན་གྱི་འདུག་མང་པོ་དཔེ་ལབ་ཀྱི་འདུག་ལ་ཟེར་ཡོ། ཤ་མ་ནོ་ཡན་ད་དཔེ་དགའ་བོ་བྱུང་འདུག་ར། དེང་གི་དཔེ་རྒན་ལགས་ཨེ་ལ་ས་ཁོ་གཉིས་ལ་ཁོ་ཚོ་ལ་དེབ་འགྲོ་ཁ་ཤས་ཤིག་བསྐུར་འདུག་ལ་ནི་ཡོ། ད་ནང་འོ་དེ་དེབ་ཉོ་བར་འགྲོ་ཡིན་པ། ད་ཉི་མ་བཞི་ནང་ལོགས་ཡོད། ད་ཁོ་གཉིས་ཀ་དཔེ་དགའ་བོ་བྱེད་འདུག་ར་དེ་ལ་ཡོད། ད་གར་འདུག་ལབ་ན་ཡོད། ཨིབ་ནིང་འདྲ་བོ་ཆགས་ར། པར་པར་ཧོབ་ཏེ་ལ་ཨ་མ་དྲན་གྱི་འདུག་ལབ་ཀྱི་འདུག་ར། ཨ་ནི་དགོང་དག་མ་ཉལ་ཟིན་ལ་ཡང་ཅིག་ཨ་མ་དྲན་གྱི་འདུག་ལབ་ཀྱི་འདུག་ར། ཁ་ཚིག་པར་ལ་བེག་ཊུ་བེག་མཚན་མཚན་དཀྱིལ་མ་ལ་ཡོད། ཆུ་ཚོད་དང་པོ་གཉིས་པ་དེ་མོ་ཡོད། ཧོབ་ཏེ་ལ་ངུ་འདུག་ར་ཡ། ཨ་ནི་ཨ་མ་དྲན་གྱི་འདུག་ར་ནི་ཡོད། འོང་དེ་དེ་དེ་ཞིག་ཁག་པོ་ཆགས་ཀྱི་འདུག་ར། འོང་དེ་ཡོད། འོང་དེ་མ་གཏོགས་གཞན་པ་ད་ཁོ་གཉིས་དེ་དཔེ་སྐྱིད་པོ་ཡོད་ས་དེ་ལ་ཡོད་ད་ཡོད། ཉི་མ་ཉིན་གང་དུ་དཔེ་དགའ་བོ་བྱེད་ཀྱི་འདུག་དཔེ་སྐྱིད་པོ་ཐག་འོ་དཔེ་རྩེད་མོ་རྩེ་གི་འདུག་ར། ཨིབ་ནིང་ཚོ་ཆགས་ར། ཨ་ནི་ཁོ་གཉིས་ཐང་རོ་ཆེ་ཡ་འགོ་ཚོ་ཨ་ནི་ཨ་མ་དྲན་གྱི་ཟེར་ཡ། ད་མེན་ད་ཁོ་གཉིས་ད་བོད་སྐད་ད་ཡག་ཐག་ཆོད་རྒྱལ་བོ་རེད་ཡ། རྒྱལ་ཡ་བཅུག་མེད་ཅེ་ཙིག་ཅིག་བྲིས་ཐང་རོ་ཤེས་ན་བསམ་ས། བོད་པ་ལ་བཏང་ཡ་པི་ང་གཉིས་མེན་གོ་དེ་འོང་དེ་རང་རེད་ཡ། དེབ་ཉོ་ག་ལེན་པ་ཁོ་གཉིས་སྤུ་གུ་གཉིས། और एक ये टिबेटन का है। टिबेटन वाला नहीं है, हिंदी में दिखा दो। ये आपसे लिया ना? English, Tibetan, Maths ཨ་ཅེ་དེབ་ཉོ། था लेकिन खत्म हो गया। खत्म हो गया ना? एक Surprise! ཡ་གཅིག་ཡ། སྐར་མ་འབྱོར་རིན་ག་བ། ཁ་ཅིག་དང་རང་ཚོ་ཨ་ཕ། སྐར་མ་འབྱོར་རིན་ག་བ། ཨ་ཅག་ལགས་ཀྱིས། ཨ་ཤི། ད་ང་ཚོ་དགོན་པར་འགྲོ་ཨ་ཕ། ག་ལེ། ཨ་མ་ལི་ར་བ་ལ། ཨ་མ་ལི་ར་བ་ལ། ལི་ར་མ། ཨ་མ་ལས་ཀ་ཚང་ལི་ར་ལོ། ཨ་མ་ཅི་ལི་ཡ་མི་འདུག་ཁ་ཅི་ནི། ཁ་ཅི་ནི་ལ་ཏི་ལ་ཏི་ཨ་ནང་ལ་ཏོ་ཨ་ལ་ཏི་ལ་ཏོ་ཨ་ནང་ཡ་ཅི་གུ་ན་ཨ་ཅི་ལི་ཡ་མི་འདུག་ཨ་མ། ཨ་མ་ལི་ར་བ་ལ། ཨ་མ་མགྱོགས་པོ་ལི་ར་ལོ་ཨ་ཕ། ད་ང་ཚོ་དེར་དགོན་པ་སྐོར་ར་རྒྱག་འགྲོ་གོ་ར། དགོན་པ་སྐོར་ར་རྒྱག་འགྲོ་དེ་རི་ཡ་ན་ཅི་དེ། ཨ་མ་མགྱོགས་པོ་ལི་ཡ་ཤོག་ལ་སྨོན་ལམ་རྒྱག་ཨ་མ་ལི་ར་ལོ། གོ་ཚོད་སོ། སྐྲ་སྙིང་རྗེ། ཨ་མ་གཉིས་ཀ་མཉམ་དུ་ལ་སུ་སུ་སྐྲ་སྙིང་རྗེ་འདི། སུ་སུ་སུ། བསོད་ནམས་ཀྱིས། སུ་མ་ལ་བསོད་ནམས་ལ། ཨ་མ་ལས་ཅེས་མི་འདུག་ཨ་མ་ལི་ར་བ་ལ། ག་རེ་གཞན་པ། གཞན་པ་ག་རེ། གཞན་པ། ལ་ཏི་ལ་ཏོ་གོ་ན་པེ་དགོན་པ་ལ་དོ་ན་པེ་ནི་ཡིན་འདུག་ཨ་མ། ཨ་མ་ལི་ར་བ་ལོ། ལ། ཨོ་ཁེ་ཨ་ཕ་ལ། ཨོ་ཁེ་ཤོ། དེ་རིང་རི་ཡང་རྨོ་མོ་མཉམ་འགྲོ་གི་ལ། ཅེ་ལ་ཚུ་ཨ་ཕ་མཉམ་ཤོ་རི་ཡང་ལ། ཨོ་ཁེ་བཱའི་བཱའི། འགྲོ་སྟེ། ཁོ་གཉིས་ཀ་ཡ་ད་ན་དེ་ཨ་མ་གི་དེ་སྦག་པ་དེ་ག་འགྲོ་ཡ་དགའ་བོ་ཞིག་འདུག་དེ་རྒྱབ་ལོགས་ཁོ་ཡང་པོ་འདུག་ཡ། ཁྱེད་ལ་ཡ་མི་འདུག་ཡ་ཁ་ལ་བར་དུ་རྟག་པ་ཨེ་འདྲ་རང་རེད་ད། གོ་མེ་ཇོ་ན་ཡ་ད་ཡ་རི་ཡང་ཡིན་ཅི་རྟག་པ་འདྲ་རེད་ད། ཨ་མ་ལས་ཅེ་བི་ལ་འདི་ཡ། ཐོ་པི་མོ་ལ། འདུག་དེ་ནས་ཉི་མ་སྦྱར་འདུག་ཐུབ་རེད། ཨ་མ་དེ། དེ་སོ་ཨ་མ། Two, three. གཉིས་གསུམ་བཞི་ལྔ། གཉིས། གསུམ། གསུམ། བཞི། འདི་ཨ་ཅག་ཁོང་མཉམ་དུ་རྩེ། ཨ་ཅག་ཁོང་མཉམ་དུ། ད་གང་འདྲ་ཡག་པོ་བྱེད་འདུག་ཨ་ཅག་ཡག་པོ་རྩེ། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། ཨ་མ་12བྱས་ཏེ། དེ་ཅོ་ཅོ་གང་ག་བྱས། དེ་ཚང་མ་གཅིག་དེ། ད་ད། དེ་རིང་ནོ་ཡ་དང་རི་ཡང་གི་དེབ་ཉོས་ཡིན་པ། འོན་ཏེ་ད་ལ་སྒྲོལ་མ་མཚོས་རྒྱབ་བཤད་རྒྱག་དེ་རིང་དེབ་དེ་ཉོས་ཡིན་པ། མེཐ་སི་གི་དེབ།